བོད་རིགས་སྤུན་ཟླ་ཡོངས་ལ་དེ་རིང་ལོ་གསར་པ་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ནི་ངེད་ཀྱིས་ཁྱོད་ཚོ་ཚང་མ་ལ་སྨོན་ལམ་རྒྱག་གི་ཡོད། ཁྱོད་ཚོ་ཚང་མ་ལ་བྱ་བ་ལམ་དུ་འགྲོ་བ་དང་ཁྱོད་ཚོ་ཚང་མ་གི་བསམ་དོན་འགྲུབ་པ་དང་ནི། ལོ་གསར་པ་ནང་ནད་མེད་པ་དང་ནི་ཚེ་རིང་པོ་བསྡད་པ། ཚེ་རིང་པོ་ད་ག་སེ་བསྡད་པ་མ་རེད། ད་ག་སེ་བསྡད་ན་ཆོག་ཡོད་མ་རེད་རོ། ཚེ་རིང་པོ་བསྡད་ནས་སེམས་ཅན་གཞན་པ་ཅིག་ལ་ཕན་ཐོགས་ཐུབ་མཁན་ཅིག་རོ། ད་ག་སེ་ཚེ་རིང་པོ་བསྡད་ན་ཆོག་ཡོད་མ་རེད། གནོད་ཅིག་ལ་མི་ཚང་མ་གནོད་སྐྱེལ་བསྡད་མཁན་ནི་ཚེ་རིང་པོ་བསྡད་ན་ཆོག་མི་འདུག་རོ། ཨ་ནི་འོ་དེ་མི་གཞན་པ་ཅིག་ལ་སེམས་ཅན་གཞན་པ་ལ་ཕན་ཐོགས་ཐུབ་མཁན་ཕན་ཐོགས་ཐུབ་པ་རོ། ཨ་ནི་འོ་དེ་ཆེད་དུ་ངས་ཚེ་རིང་པོ་བསྡད་པ་ངེད་ཀྱིས་སྨོན་ལམ་རྒྱག་གི་ཡོད་ཁྱོད་ཚང་མ་ལ། ཨ་ནི་དེ་འདྲ་བའི་ཨ་ནི་ཁྱོད་ཚོ་ཚང་མ་ཆོས་ཀྱི་ལམ་དུ་འགྲོ་བ་དང་ཨ་ནི། ད་ཆོས་ཀྱི་ལམ་ལ་ད་བར་ཆད་མང་པོ་ཡོང་གི་རེད་ར། ཨ་ནི་ཆོས་ཀྱི་ལམ་ལ་ཨ་ནི་བར་ཆད་མ་ཡོང་བ་ངེད་ཀྱིས་སྨོན་ལམ་རྒྱག་གི་ཡོད། ཨ་ནི་སྤྱིར་བཏང་ཆོས་ཀྱི་སྙིང་པོ་འདི་ཨ་ནི་བྱམས་པ་དང་སྙིང་རྗེ་རེད་རོ། ཨ་ནི་བྱམས་པ་དང་སྙིང་རྗེ་ལབ་དུས་ཙམ་པ་ལ་བྱམས་པ་དང་སྙིང་རྗེ་ལབ་ང་ཚོ་ལ་མེད་པ་མ་རེད། ཅིག་འདི་ག་རེ་གསར་པ་བཟོ་ཡས་འགྲོ་ཅིག་དང་ཡང་མིན་ན་ཅིག་ག་རེ་ཁྲོམ་ལ་འགྲོ་ནས་ཉོ་ཡས་ཡོད་རྒྱུ་འགྲོ་དང་དེ་འདྲས་མ་རེད་རོ། བྱམས་པ་དང་སྙིང་རྗེ་ལབ་ང་ཚོ་ལ་སྔོན་ནས་ཡོད་རེད། ང་ཚོ་གི་རང་བཞིན་ཁོ་ར་ང་ཚོ་གི་true nature ལབ་ར། མིན་ན་Buddha nature། ང་ཚོ་ལ་ད་བྱམས་པ་དང་སྙིང་རྗེ་ལབ་སྔོན་ནས་ཡོད་རེད། སོ་སོ་ནང་ལོགས་ལ་རེད་བ། ཡིན་ནའི་ང་ཚོ་ཧ་གོ་ཐུབ་ཀྱི་མ་རེད་བ། ག་ཡིན་ན་ད་གཏི་མུག་གིས་དཔེ་བཀབ་བཞག་ཡོད་རེད་ར། འདི་དུས་ཧ་གོ་ཐུབ་ཀྱི་མ་རེད། ངེད་ཀྱིས་སྨོན་ལམ་རྒྱག་ཡོད་ཁྱོད་ཚང་མ་དེ་ཧ་གོ་ཐུབ་པ་ཆགས་ས། ཨ་ནི་ཧ་གོ་ཐུབ་ནས་ཨ་ནི་བྱམས་པ་དང་སྙིང་རྗེ་དེ་མ་བརླག་པ་དང་ཨ་ནི་ཡར་གོང་འཕེལ་འགྲོ་བ་ངེད་ཀྱིས་སྨོན་ལམ་རྒྱག་རྒྱུ་ཡོད། ཨ་ནི་ཡ་ཨོ་ཀོ་སི། ང་ཚོ་གི་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་རེད། ད་ང་ཚོ་གི་ཡོད་ན་མེད་ན་ད་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་རེད། ཨ་ནི་ཁོང་སྐུ་ཚེ་ལ་བར་ཆད་མ་ཡོང་བ་དང་ཁོ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བར་དུ་བརྟན་པ་དང་ཨ་ནི་ཁོང་གི་བསམ་དོན་ཚང་མ་འགྲུབ་པ་དང་ཨ་ནི་འདི་འདྲ་བའི་ང་ཚོ་གི་ཆོས་གྲོགས་ཀྱི་བླ་མ་ད་སུ་འདྲ་ཅིག་ཡིན་ནའི་ཁོང་རྣམ་པ་སྐུ་ཚེ་ཞབས་པད་བརྟན་པ་སྐུ་ཚེ་ལ་བར་ཆད་མ་ཡོང་བསམ་དོན་འགྲུབ་པ་ངེད་ཀྱིས་སྨོན་ལམ་རྒྱག་གི་ཡོད། ཨ་ནི་ཚང་མ་ལོ་གསར་སྤྲོ་བོ་ཡོང་བའི་ངེད་ཀྱི་སྨོན་ལམ་ཡོད། ཨ་ནི་ཡང་བསྐྱར་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མཇུག་མ་མཇལ་ཡོང་། བཱའི་བཱའི། ཧ་ནི། ཧ་ནི་བཱའི་བཱའི་ལབ། བཱའི་བཱའི།